109.0 kilograms. ཕའི་ཊར་དཔེ་ཡག་པོ་བྱུང་། ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། Good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་རོ། Good news. ཞོགས་ཀས་ལངས་པ་དང་དཀོན་མཆོག་ད་ལྟ་ང་ཚོའི་གི་ཉི་མ་ཁྱིམ་ཚང་བུ་མོ་ཡིན་བསམ་ཚུལ་དེ་ཕལ་ཆེར་ཡོད། ཨ་ཆོས་ཀྱི་ད་ལྟ་འདི་བོག་སིང་ཟེར་མཁན་དེ་ཁྱིམ་ཚང་བུ་མོ་མ་རེད། མ་སུ་རི་བུ་མོ་ཡིན་བསམ་ཚུལ་རོ། ཡིན་ནའི་proud of you རོ། ཁྱོད་རང་དངོས་གནས་ཁོ་རང་ལངས་པ་དང་མཐོང་སོང་རོ། ཡིན་ནའི་ཤོར་ར་དེ་གེམ་ག་བ་ཡིན་ནའི་ཤོར་ཐུབ་ཡོང་གི་རེད། ཡིན་ནའི་ཁྱོད་གེམ་དེ་དཔེ་ཡག་པོ་རྩེས་སོང་ནས་ཁོ་རང་རོ། ཡིད་མ་ཆེས་བྲེལ་བྲེལ་བཟོས་སོང་། ད་ཕ་ཆོས་དེ་དཀོན་མཆོག་གསུམ། ཧང་སང་ཡག་པོ་རྩེས་སོང་རོ། འདི་ཡང་ང་། ད་ད་ནང་བར་དུ་represent བྱེད་ཀྱི་གོ་སྐབས་རག་མ་སོང་། བོད་པ་མང་པོ་ཞིག་ང་ལ་ག་ལབ་དགོས་རེད། ཀམ་པི་ལེན་མང་པོ་ཞིག་འདུག་ར། ཡིན་ནའི་ང་སྔོན་མ་ང་བྱེད་ཐུབ་ཡ་ཡོད་མ་རེད། ག་ཅི་ན་ན་འདི་ག་ཞིག་ང་ལ་པ་ཝར་ཡོད་མ་རེད་བ། ད་ད་ལན་དེ་ལ་ང་ལ་གོ་སྐབས་ཡ་ཆེན་པོ་ཞིག་རག་རེད། ཨ་ནི་འདི་ཡོད་དུས་ཙམ་པ་ལ་ནི་ང་རང་གི་བོད་རང་བཙན་དང་ཨ་ནི་མི་ཚང་མ་ལ་ཨ་ནི་འདི་ད་ལན་དེ་ལ་ག་རེ་ལབ་ན་ཅི་ལ། ཡོད་དེ། ཀི་ལོ་5གི་མོ་ཀི་ལོ་5གི་མོ་ཀི་ལོ་5ཆེ་ཡིན་ལ་སོང་ཝེཊ་ཆེ་རེད་དོ། ཕིར་བི་ད་མོ་རང་གི་ཆེ་ལེན་ཇི་སྤྲད་རོ། ཆེ་ལེན་ཇི་གེམ་ལ་དེ་ལ་ཀི་རོ། མཚམས་མཚམས་འགྲོ་ན་ནོག་འགྲོ་བ་ཅིན་ཚར་རོ། ཐོབ་དེ་ཁེ་ཁང་ཁེ་ཁེ་བ་ཡིན་ན་ཡང་དེ་ཡ་ཡུ་སྐད་གྲགས་བཞག་རོ། ཕིར་བི་ཆེ་ལེན་ཇི་ལ་དེ་གལ་ཆེན་པོ་རོ། གེམ་ལ་དེ་ལ་ང་UFC ལྟ་བོ་རོ་སྤྱི་བཏང་། ནི་ཧང་སང་ཡག་པོ་རྩེས་སོང་། Proud of you རོ། ཧུན་སུར་གཞིས་ཆགས་ནས་ལབ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ད་རིང་འདི་དང་མཉམ་དུ་གསུམ་བཅུའི་དུས་དྲན་བི་ནས་རེད་རོ། སྐད་འབོད་རྒྱག་ཡ་དེ་འདྲ་བྱུང་མ་སོང་། ད་བི་ཟི་འདྲ་ཆགས་སོང་། ཚང་མ་གསུམ་བཅུའི་དུས་དྲན་ད་ག་བ་ལུང་པ་ག་བ་བསྡད་ཡོད་ན་སྐད་འབོད་རྒྱག་ཡོད་རྒྱུ་རོ། སྐད་འབོད་རྒྱག་རོགས་གྱིས། ག་བ་བསྡད་ཡོད་ན་རོ། ང་ཚོ་སྐད་བྱུང་རོ། ལངས་ཚར་ཞོགས་པས་ལངས་ཚར་ཤག་ཡ་ཡ། 7.90 kilograms. དེ་སོ་སོ་ཚོ་དེ་ལེན་གཙང་མ་ལེན་དེ། ད་ར་ཞོགས་ཀས་རོ། དང་པོ་བོད་པ་བུ་མོ་ང་ཚོ་ཁྱིམ་ཚང་བུ་མོ་ཅིག་ཡོད་བོག་སིང་རྩེད་དོ། ཤོར་ཞེས་ཡིན་ནའི་རོ། ཡིན་ནའི་དཔེ་ཡག་པོ་རྩེད་འདུག་ཀི་ལོ་4མོ་ཁོ་དང་འདི་གཉིས་བར་ལ་ཀི་ལོ་4ཐམ་པ་ཁྱད་པར་འདུག་བྲེལ་བྲེལ་བཟོས་སོང་། ད་ཡིན་ནའི་མོ་གི་དད་པ་སྐྱེ་འདུག་རྒྱ་གར་དེ་ལ། དཔེ་སྙན་པོ་རྩེད་སོང་། དཀོན་མཆོག་གསུམ། ད་ཡིན་ནའི་ཤོར་སོང་། ད་མོ་ལ་ངས་འོ་འདི་ལབ་ཡོད། Good job རེད་ལབ་འོ་ད་འོ་ནས་འོ་ར། བོད་སྐད་ད་གི་བོད་པ་ཞུ་ལས་ཤིག་ལྟད་མོ་ལྟ་ངས། ལྡི་ལི་ལ་ནོའི་ཌ་ལ་རྩེད་འདུག་བོད་པ་ཞུ་ལྟད་མོ་ལྟ་ངས་ལས་ཤིག་དཀོན་མཆོག་གསུམ། དེ་རིང་གསུམ་བཅུའི་དུས་དྲན་རེད། ཨ་ནི་གསུམ་བཅུའི་དུས་དྲན་ནི་བཀྲ་ཤིས་བདེ་ལེགས་ཡིན་རོ་ཚང་མ་ལ། ང་ནི་སྐད་འབོད་རྒྱག་གར་འགྲོ་ཡ་རག་མ་སོང་། ང་ཚོ་ནང་མི་ཚང་མ་ད་ཏིས་བི་ཟི་ཆགས་སོང་། ཚང་མ་ག་བ་བསྡད་ནས་སྐད་འབོད་ཡག་པོ་རྒྱག་རོགས་གྱིས། ལུང་པ་ག་བ་བསྡད་ཡོད་ན་རོ། དངོས་གནས་ཁོ་ར་ད་རིང་ང་ཚོ་གི་དུས་ཚོད་བཟང་པོ་ཅིག་རེད་རོ། སྐད་འབོད་རྒྱག་ཡ་དེ། ང་ཞོགས་ཀས་ཡར་ལངས་པ་དང་ལབ་འོ་ད། ཨོ་ཐོབ་ཀྱི་རེད་ད་བསམ་སོང་ངས། ད་ཡིན་ནའི་གེམ་རྩེད་སྟངས་དཔེ་སྙན་པོ་རྩེས་སོང་ད། སྐར་མ་སེ་ཀན་སྐར་མ་4རྩེས་མོ་ཡོ། མོ་གི་རིས་སོ། མོ་གི་མ་རིས་ནི་རོ། རྐང་པ་གཅིག་འཇུས། འདི་ཅོ་ལ་རྒྱ་གར་བུ་མོ་དེ། ཡག་པོ་རྩེས་ད། པད་མ་བསྟན་འཛིན་པད་མ་ཁྱོད་རང་ངའི་བི་ལོག་ལྟ་ཡོད་ན་རོ། དཔེ་ཡག་པོ་རྩེས་ད། I'm proud of you རོ། ཡ་དེ་ངའི་སྤོབས་པ་ནི་ཐོབ་ཀྱི་རེད་བསམ་གོ་རོ། མོ་གི་དཀའ་ལས་རྒྱག་སྟངས་དེ་ཚོ། ཡ་ཡ་རྣམ་པ་ཚོ། ཨོ་ཁེ། Good news སྤྲད་འོར་དང་ངས་ཞོགས་ཀས་ལངས་པ་ལ། ད་ག་རང་བརྙན་ཐུང་མཚམས་བཞག་ཡིན་རོ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ། ཆོས་བཟང་། Good morning ལབ་དང་། Good morning ལབ་དང་། ཨ་ཆུ། ཡ་ཡ་རྣམ་པ་ཚོ་ཨ་ནི་བཱའི་བཱའི་ཚེ་རིང་། ཨ་ནི་བོད། ད་དེ་འདྲ་དེ་མོ་རང་གི་ཧང་སང་ཡག་པོ་རྩེས་སོང་རོ། གེམ་ད་དཔེ་ཡག་པོ་རྩེས་སོང་། འོ་ནོ་སྤྱི་བཏང་ནི་མོ་ག་ཅིག་ང་ཁ་ལོ་རེད། ཉི་མ་ནི་ལྟ་གི་ཡོད། གེམ་འགྲོ་གི་འདུག་དཀའ་ལས་ཞུ་རྒྱབ་ཆོག་གི་འདུག་ཡིན་ནའི་ང་རང་ཚོ་གི་གཅིག་ད་མོ་གི་ད་ལྟ་འདི་ན་སྐད་ཆ་ཡོད་སྙིང་སེམས་པ་ཕ་མའི་སྐད་ཆ་ཅིག་ལ་དེ་དངོས་གནས་ཁོ་རང་ང་རང་ཚོ་བོད་པ་ནང་ལ་འོང་དེ་དཔེ་དེ་འདུག་མའི་ནས་པོ་ཡིན་འོང་དེ་འདུག་གོ་ཡིན་ན་ཅིག་འགྲོ་ངེས་དེ་ལ་རྐང་པ་འཐེན་ཡ་འདུག་ཅིག་བྱས་བཅུག་རོགས། མོ་གི་ལ་སོགས་དེ་ནི་སེམས་ནང་གི་སྐད་ཆ་མོ་གི་ཤེས་དང་མཉམ་དུ་མཉམ་དུ་བོད་སྐད་དར་འདི་མཉམ་དུ་ཧ་གོ་ཡོད་དེ་རྣམ་པ་ཚོ་གླེང་འོར་ད་དཀྲོག་སྐྱིད་ལ། ཨོ། ཉི་མ་བོད་པ་དེ་ཚོ་གི་དངོས་གནས་ཁོ་རང་མོ་ལ་བི་ལེམ་འགྲོ་མང་པོ་ཕྱིན་ཟེར་ར། དེ་བྱས་སྐོར་ཡོད་མ་རེད། ད་སྙིང་རྗེ་གསུམ་མོ་རང་སི་ཊ་གལ་ཅིག་འགྲོ་བསྡད་ཡོད་རེད། བོད་པ་ཅིག་རེད། སྐྱབས་བཅོལ་ཅིག་རེད། ཕིར་བི་རྒྱ་གར་རྒྱལ་ཡོངས་ནང་ལ་རྩེ་ག་འགྲོ་དགོས་རེད་བ། མོ་རང་གི་ཧོ་པི་ཨིན་ཇོའི་མ་རེད། ད་ཡིན་ནའི་ང་ལ་འདི་སེམས་པ་ཕམ་སོང་ར་བ་ཅི་ད་ནི། ཨོ་འདི་ད་འདི་འགྲོ་ཅི་ཡིན་རོ། ཨ་ནི་འདི་ད་མཉམ་དུ་ད་ལྟ་རྙོག་དྲ་འགྲོ་མང་པོ་ཞིག་འགྲོ་ད་འདི་ད་བཞག་ཞིག་རོ། བོད་མང་པོ་འདུག་ཡ། ཡུ་ཊུབ་པར་བཟོ་མཁན་དེ་འདྲ་མང་པོ་འདུག་ཡིན་ན་ང་ཚོ་ང་ནི་ཁྱེད་བི་ཌི་ཡོ་དེ་འདྲ་མཐོང་མི་འདུག་ང་དེ་འདྲ་བཟོས་སྟངས་ཤེས་མི་འདུག་ར། སྒྲུང་འགྲོ་བཤད་ད་ལས་སླ་བོ་རོ། ཡིན་ནའི་དེ་བསམ་མང་པོ་བཏང་བ་ར། ལས་ག་རེ་བྱས་ན་མིན་ན་མ་རེད། ཨོ་དེ་འགྲོ་ཅི་ཡིན་རྣམ་པ་ཚོ། ཨ་ནི་ད་རིང་གསུམ་བཅུའི་དུས་དྲན་རེད། ཚང་མ་ཨ་ནི་སྒོ་ཅིག་ད་གང་མང་མང་ཅིག་འགྲོ་རོགས་གྱིས། སྐད་འབོད་རྒྱག་དགོས་ན་རེད། ག་རེ་བྱེད་དགོས་ན་རེད། ཡིན་ནའི་སྡུག་ཅག་དེ་འདྲ་ཁྱེད་མ་བྱེད་རོགས་བྱེད་རོགས། ག་རེ་ཡིན་ན་ ཞི་བའི་ཐོག་ནས་ཅིག་ག་རེ་ཡིན་ན་ཅིག་བྱེད་རོགས་བྱེད། ང་རང་རང་གི་འབོད་སྐུལ་ཡིན། ཨ་བ་ཀུན་དགའ་གི་ངོས་ནས་རོ། ད་ནི་ང་ཚོ་ནང་མི་དེ་ཅིག་བི་ཟི་འགྲོ་ཆ་ཕྱི་ལོགས་བསྡད་པ་ཡོད་དུས་ཡང་ཅིག་སྐད་འབོད་རྒྱག་ག་འགྲོ་དགོས་བསམ་ན་བི་ནས་འགྲོ་ས་ཡོད་མ་རོ། མ་རེད། ཨ་ནི་འདི་ག་ལ་དེ་རིང་ང་ཚོ་ཕ་ལའིཊ་ཡིན་རོ། ཨ་ནི་འོ་དེ་འགྲོ་ཅིག་ཡིན། འགྲོ་དགོས་རོ། ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲའི་འགྲོ་ཅིག་ཡིན། ད་རིང་གི་བརྙན་ཐུང་འདི་ཧོཊ་ཡན་ངེད་ཀྱི་བི་ལོག་གོ་བི་ལོག་འདི་ད་ལྟ་སླེབས་འདུག་ལོ། ད་ད་ལྟ་ང་དེ་ཅིག་ཐོབ་རྒྱ་དེ་རིང་རང་སླེབས་པ་དང་བི་ཌིའོ་འདི་མཐོང་དུས། མ་བཟོད་ཀ་མེད་འདྲ་ཅིག་ཆགས་སོང་། ང་མོ་རང་གི་བིག་ཕེན་ཡིན་སྤྱིར་བཏང་ནས་རོ། པད་མ་མོ་རང་གི་ཁྱིམ་ཚང་བུ་མོ་ད་རེད་ཕིར་བི་རོ། བིག་ཕེན་ཡིན། དཔེ་སྙན་པ་བརྩི་གི་འདུག་གེམ་དེ་ཚོ་33་ཉ་ལ་འགྲོ་ཆོག་རོ་མོ། འདི་གར་གཞས་ཨིན་ཊྲེ་སི་དེ་བཏང་དུས་ཙམ་པ་ལ་རོ་གཞས་གར་བཏང་སྟ། ཊི་ན་མི་གི་གཞས་འགྲོ་དེ་གོ་གོ་སི་ཡོད་ད་གཞས་རེབ་རེད་འདུག་རོ། ཡིན་ན་ཕིར་བི། ཡ་ཡུ། ལྡི་ལི་ནང་ལོགས་ལ་སིང་ལང་སོ་ལེ་ཁ་ཆེ་སོ། སིང་ལང་སོ་ལེ་རྣམ་པ་ཚོ། འོ་དེ་འདྲ་འདྲ་བོ་ཅིག་རེད། ཡ་ནི་ད་སྐྱིད་པོ་འདུག་ག་རེ་ནང་ཤོར་ཐོབ་ད་ཡོང་གི་རོ་གེམ་ལས་དེ་ལ་མ་རེད། ཡིན་ནའི་མོ་རང་གི་སིང་ཅིག་སྟོན་རོགས་ད་རིང་འདི་ནང་ལོགས་སྟོན་གོ་ར་ད་རིང་གོ་གོ་འདི་ནང་ལོགས། ཡིན་ནའི་མོ་ད་ཀུན་སྤྱོད་རྒྱ་བུ་མོ་དེ་དད་པ་སྐྱེ་ཞེ་ཞེ་གི་ད་ཀུན་སྤྱོད་གསུམ་མོ་ཡི་རོ། ག་འདྲ་འདུག་ཅིག་ཡོད། བེད་ཁོ་ར། ཕོ་ཀོས་ཕར་བལྟས་ཀྱང་ཚུར་ཞེ་དྲག་ལེན་ཐུབ་མི་འདུག་མོ་གི་རོ། ཡིན་ནའི་མོ་ཏིས་ཅིག་ཁ་ལོ། རིང་ང་འགྲོ་མཐོང་སོང་ར་རིང་ང་འགྲོ་འདུག་ཡ་ཡ་ཨོ་ཁེ་ཡན་ཏིན་པད་མ་གུཌ་ཇོབ་ས་ལུཊ་ཡོད་ད་ལོ། བོད་རྒྱལ་ལོ། ཁྱོད་རང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། Next time never give up. ཨ་བ་ཀུན་དགའ་ངོས་ནས་ད། Never give up. གེམ་དཔེ་ཡག་པོ་རྩེ་གི་འདུག་ད་ག་རང་ཕོ་ཀོས་བྱེད་རོགས་གྱིས། ཡ་རེ་སི་ལིང་འདུག་སི་ཊྲའི་ཀིང་འདུག་གྷ་རེབ་ལིང་འདུག་པུ་ར་ཚང་ཞིག་ད། Wow, package is full package. Next time དངོས་གནས་འོ་ར་ཡིན་ད་ལོ། ཨོ་ཁེ་ཡན་ཚེ་རིང་། བོད་རྒྱལ་ལོ། བནྡེ་མ་ཏ་རམ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ལས་ཇོ། ཨོ་ཁེ།